The Gentlemen of San Francisco, scene 9, shot 1, take 1. Action. Got it. ད་ལྟ་དེ་གློག་བརྙན་འདི་ལ་ཡ་ད་ངེད་ཀྱི་འགན་གཙོ་བོ་གཅིག་གློག་བརྙན་དང་པོ་ང་ཚོ་གློག་བརྙན་བཟོ་ཡ་འགོ་བཙུགས་དུས་ནས་དཔེར་ན་བཀྲ་ཤིས་ལགས་དང་ང་གཉིས་བཀའ་མོལ་འདྲ་བོ་ཅིག་དང་པོ་བྱུང་བའི་སྐབས་ལ་ཡ་འཆར་གཞི་འདྲ་བོ་ཅིག་ལས་གློག་བརྙན་ཐོག་ང་ཚོ་ག་འདྲས་གློག་བརྙན་ཅིག་བཟོས་ན་ཡག་པོ་འདུག་ཟེར་འཆར་གཞི་གླེང་བའི་སྐབས་ལ་ཡ་སྔོན་མ་ནས་ཟློས་གར་བསྡད་པའི་སྐབས་ལ་ཡ་ང་ཚོ་ལས་ཀ་མཉམ་པོ་བྱས་མྱོང་བའི་གི་ཨ་ནི་མི་གཅིག་རེད། ང་ཚོ་ཕར་ཚུར་ཅིག་ལྟ་བ་མཐུན་མཐུན་པོ་འདྲ་བོ་ཅིག་ཡོད། བྱས་ཙང་དེ་འདྲ་ཡིན་དུས་འདུག་ང་ཚོ་འཆར་གཞི་འདུག་གླེང་བ་དང་ཨ་ནི་ཁོ་རང་གིས་ལམ་སང་ཨ་ནི་ཁོ་རང་གིས་དེ་སྐབས་དེ་དུས་ཡག་ཤོས་དེ་ལ་ཡ་སྒྲུང་བྱས་རོབ་ཙམ་ཞིག་རོབ་ཙམ་ཞིག་ཨ་ནི་འཁྲབ་ཁྲིད་བྱེད་ཆོག་ཆོག་བྱས་ནས་ཡོད་པ་བྱས་དུས་ཚོད་ཁེལ་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཨ་ནི་ང་གཉིས་ཀྱིས་ངེད་ཀྱི་གློག་བརྙན་དེ་གི་འགྲོ་གྲོན་དང་གྲ་སྒྲིག་གནང་ཡ་དང་དེ་ཚོ་འགན་འཁྱེར་ཡ་བྱས། ཨ་ནི་བཀྲ་ཤིས་ལགས་ཀྱིས་དེ་ལ་ཡ་འཁྲབ་ཁྲིད་གནང་ཡ་དང་པར་རྒྱབ་ཡ་དང་དེ་གའི་ཆ་ཚང་འགན་གནང་ཡ་བྱས་ནས་ང་གཉིས་ཀྱིས་འདུག་གློག་བརྙན་དེ་གི་ད་འགོ་བཙུགས་ཡ་དེ་འདྲ་འདྲ་བོ་བྱས། ཨ་ནི་ད་ལྟ་མུ་བི་འདི་ནང་ལ་The Gentlemen of San Francisco འདི་ནང་ལ་ངེད་ཀྱི་རོལ་འདི་ཡང་ད་འཕྲིན་ལས་ཟེར་མཁན་བུ་ཅིག་ཡོད་རེད། ཨ་ནི་ཁོ་རང་ཨེ་ལེ་བསྡད་མཁན་བྱས། ཨ་ནི་ཅིག་སྐྱེ་དམན་འདྲ་བོ་ཅིག་དང་མནའ་མ་ཅིག་ག་དུས་རག་གི་ཡོད་ན་བསམ་ཅིག་བསམ་བློ་བཏང་བསྡད་མཁན་བྱས། སྣང་བ་ཡེངས་བསྡད་མཁན་བྱས། ཨ་ནི་ཅིག་ཨ་ནི་ཆོག་འདྲ་བོ་ཆོག་འདྲ་བོ་ལབ་མཁན་བྱས་ཅིག I mean, he's a comedian too. I'm playing a young, early 20, she's in her early 20s, and her name is Chimmy. So I can kind of relate to her because she kind of grew up in America and she's a Tibetan American. So she brings out information or topics about Tibetan issue and anything that's relevant to Tibetan issue. So I think this movie is really good for anyone who's Tibetan because it deals a lot with the Tibetan community and issues in terms of politics, religion, everything, and culture. ཨེག་ཤན་ལབ་ན་གོ་གི་འདུག་མ་གཞི་ཕྱི་མིག་ཕྱི་ལོགས་སྐད་གོ་གི་འདུག་ཨེག་ཤན་ལབ་ན། Yeah. གོ་གི་འདུག་སྐད་གོ་གི་རེད། ཕྱི་ལོགས་སྐད་ཆེ་ཙམ་རྒྱབ། ཨེག་ཤན་ལབ་ན། སྐད་ཆེ་ཙམ། ཨེག་ཤན་སྐད་ཆེ་ཙམ། ཨེག་ཤན། Sound. Yep. Action. ཨེག་ཤན། མཚམས་འཇོག་བྱ། ཨེག་ཤན། Got it. ཡ་འཛུལ་དེ་སྤ་རེ་ཞོག་པ། མ་རེད། ཕྱི་ལོགས་བར་ལས་ས་ཡང་། ཨེག་ཤན་དང་པོ་གཅིག་དང་པོ་ལ་འདི་ལས་ཨ་ལ་བར་གྱི་ཕྱིར་བྱས་ལ་ཨ་ལ། སྤྱིར་བཏང་ངའི་རོལ་འདི་ལ་ཡ་ངའི་མིང་ལ་ཡ་རྒྱ་མཚོ་ཟེར་ལབ་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ངའི་མིང་དངོས་གནས་དེ་ལ་ངའི་མིང་འཕྲིན་ལས་ཟེར་ལབ་ཀྱི་ཡོད། ཨ་ནི་འདི་རོལ་འདི་ནང་ལ་ཡ་ངའི་དམིགས་བསལ་འདི་རེད་ད། ཆོབ་ལབ་མཁན་ཟེར་ཞིག་དེ་ག་འདྲས་ལབ་ན། བུ་མོ་ཅིག་ཐུག་བྱས་ར། ཨ་ནི་བུ་མོ་དེ་ལ་ལམ་སང་ཧམ་པ་བཤད་བྱས་ངས་ཁ་པར་ཨང་གྲངས་སློང་བ་བྱས། ཨ་ནི་བུ་མོ་དང་པོ་ཐུག་རང་ག་དུས་ནས་ཁ་པར་ཨང་གྲངས་ལམ་སང་དྲང་པོ་འདིག་མ་ར། ཨ་ནི་འདི་བྱེད་དུས་ཨ་ངས་དེ་གོ་ལོག་ཐེབས་བྱས། ཨ་ནི་འདི་འདྲ་བ་ཞིག་རེད་དེ། ངའི་སྒྲུང་འདི་ད་ང་ཚོ་འདི་ལྟད་མོ་ནང་ལ། ཨ་ལས་ཁ་སང་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཕོ་གསར་ཏེ་སུ་ཐུག་ཞིག་ཐུག་མ་ཟེར། འོ་འདི། So འདི་ནང་ང་མི་ནད་པ་ཅིག་གི་འདི་ཅིག་གོ་རོལ་ཅིག་གོ་ཁོ་ན། ཁོ་ན་ཅོག་གི་སང་མི་ནད་པ་ཅིག་རེད། ཨ་ནི་ཁོ་རང་སྨན་ཁང་ནས་ཐད། ཨ་ནི་ཁོ་རང་ད་འདི་ཡོར་ག་ལོར་ཟེར་ན། ཡ་ཁོ་རང་30 plus age རེད།35་མེད་འགྲོ། ལོ་ཨིན་དེ་ཞིང་ཅི་རེད། ང་རང་ཚོའི་ཆུ་ཚོད་ནང་རྒྱག་རེས་མང་པོ་ཤོར་ཡ་གཙོ་བོ་དེ། གཙོ་བོ་དེ་ས་གནས་པུ་ལིས་ལ་རྩིས་མ་སྤྲད་ཟ་བརྒྱབ་རེད། ཅིག་གོ་རེད། ང་རང་ཚོའི་ཆུ་ཚོད་ནང་རྒྱག་རེས་མང་པོ་ཤོར་ཡ་གཙོ་བོ་དེ་ས་གནས་པུ་ལིས་ལ་རྩིས་མ་སྤྲད་ཟ་བརྒྱབ་རེད། Gentlemen of San Francisco འདི་ད་ལྟ་སྒྲུང་འདི་འདི་རེད། ག་ས་བོད་པའི་རྩོམ་སྒྲིག་པ་ཅིག་གང་སྒྲུང་རེད། ཨ་ནི་ཁོ་རང་རྩོམ་སྒྲིག་པ་བྱས། ཨ་ནི་ཁོ་རང་གི་ཉེ་འགྲམ་ལ་ཡ་ཨ་ནི་བོད་པའི་གི་ད་ལྟ་དེ་མི་ཚང་ཅིག་བཞུགས་ཡོད་པ་དང་། ཨ་ནི་མི་ཚང་དེ་ཏོག་ཙམ་ལྟ་བ་མཁྲེགས་པོ་རེ་བྱས། མི་ཚང་དེ་ག་དུས་ཡིན་ནའི་ཨ་ནི་བེད་ཁོ་ར་ཇི་ལྟར་དོན་གནད་ཏོག་ཙམ་ཁ་ཚ་པོ་དེ་འདྲ་སླེབས་དེ་དུས་ཙམ་པ་ག་དུས་ཡིན་ནའི་མོ་རུ་ཞིག་བརྒྱབ་བྱས་བསྡད་དེ་ངས་ད་ག་ད་མ་གཏོགས་སོ་སོ་ཀླད་པའི་ཀླད་རྩ་དེ་བེད་སྤྱོད་མ་བཏང་བྱས་ནས་ག་དུས་ཡིན་ནའི་མོ་བརྒྱབ་བྱས་བསྡད་མཁན་གྱི་སྒྲུང་ཅིག་རེད། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཅིག་ལྟད་མོ་བཟོས་ནས་ཅིག་ང་ཚོ་ལྟ་བསྡད་དུས་སྒང་ནས་ཅིག་ལས་སླ་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་ཚང་མ་ཅིག་སྐྱིད་པོ་འདྲ་བོ་དང་ཅིག་དེ་འདྲ་མ་རེད་ཤག་བྱས་ཙང་དངོས་གནས་ཁོ་རང་ཕ་གིའི་དོན་ནས་ལྟ་དུས་སྒང་ལ་དེ་གི་རྒྱབ་ལོགས་ལ་ཡང་ལས་ཀ་མང་པོ་ཞེ་དྲག་འདུག་ཨ་ནི་དམིགས་བསལ་གྱི་ཨ་ནི་སོ་སོ་གི་འཆར་གཞི་སྒྲིག་དགོས་ཡ་དེ་འདྲ་རེད། ད་ག་ནང་བཞིན་ཨ་ནི་ཚང་མ་མཉམ་རུབ་བྱས་ནས་ག་འདྲས་ལས་ཀ་བྱེད་དགོས་ཡོད་མེད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་དང་འདྲ་བའི་གི་རྒྱབ་ལོགས་ལ་ ང་ཚོས་ག་ག་གི་དཀའ་ལས་རྒྱག་གི་ཡོད་མེད་དེ་ཚང་མ་མཐོང་ཐུབ་སོང་། ད་རེས་ཀྱི་ལྟད་མོ་དེ་ནང་ལ་ཨ་ནི་ངའི་འཁྲབ་ཡག་གི་འདི་ཨ་ཅག་ཚུལ་ཁྲིམས་ཟེར་དེ་རེད། ཨ་ནི་ཨ་ཅག་ཚུལ་ཁྲིམས་འདི་ད་སྐྱེ་དམན་ལོ་30་ནང་ཡིན་པའི་སྐྱེ་དམན་ཞིག་བྱས། ཨ་ནི་ཁོ་རང་དེ་ཨ་རི་ནང་བསྡད་མཁན་བྱས། ཨ་ནི་ནམ་ཞག་ཀུན་དུ་ནི་ཁོ་རང་གི་བསམ་བློ་བཏང་སྟངས་དེ་གི་དེང་དུས་རང་མིན་པ་བྱས། ཨ་ནི་དམིགས་བསལ་ནི་ད་ཅིག་ང་རང་ཚོ་བོད་པའི་གི་ནམ་རྒྱུན་གྱི་བྱས་དེ་ཡང་ངོ་རྒྱབ་ཡ་དང་བྱས་ཡོད་ར། འདི་གའི་ཐོག་ལ་ཤུགས་ཆེན་པོ་བསམ་བློ་བཏང་མཁན་ཞིག་བྱས། ཨ་ནི་སྐྱེ་དམན་ད་སྤྱིར་བཏང་ཅིག་བྱས། ཨ་ནི་ཅིག་ག་རེ་ཡིན་ན་ཅིག་ཁ་རི་ཁ་ཐུག་སྐད་བཤད་བསྡད་མཁན་ཞིག་བྱས། ཨ་ནི་འདི་འདྲ་ཞིག་ཟེར། Silence. Everybody. Action. ཁྱེད་རང་ཨིན་སྐད་བྱེད་བྱེད་མེད། ཁྱེད་རང་ཁོམ་ཟེར་ན། ང་ནི་འདི་བྱེད་ར་འདི་བྱེད། ད་ངའི་འདི་ནང་ལ་ད་ལྟ་གློག་བརྙན་འདི་ནང་ལ་ངའི་རོལ་དེ་ག་རེ་ཡིན་ཟེར་བ་ན། ང་དམག་མི་ཨ་རིའི་དམག་མི་ཅིག་ཡིན་པ་རོལ་བྱེད་ཀྱི་ཡོད། ད་འདི་ནང་ནས་དམག་མི་འདི་གུང་སེང་སླེབས་རྗེས་དམག་མི་དཀའ་ལས་བརྒྱབ་པའི་སྐབས་ལ་དམག་སྒར་ལ་དཀའ་ལས་བརྒྱབ། ཚུར་ཡོང་ནས་གུང་སེང་ཅིག་སྐྱིད་པོ་བཏང་སྟངས་ཅིག་ཡོད་རེད་པ། འདི་ནང་ནས་ང་དེ་ཤོབ་ཚ་པོ་འདྲ་བོ་བྱས། གུང་སེང་ལྷོད་ལྷོད་འདྲ་བོ་བྱས། དེ་ཤོ་བརྒྱབ། ད་ཤོ་དེ་ང་ཚོ་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་ག་བ་ཡིན་ན་ད་ཤོ་དེ་གལ་ཆེ། ང་ཚོ་ཅིག་རྩེད་དེ་སྐོར་ལ་ནམ་རྒྱུན། འདི་རེད། ད་ཨ་རི་ལ་ཡིན་ནའི་ང་ཚོ་ཤོ་དེ་རྒྱབ་ཀྱི་ཡོད། ད་ང་ཚོ་རྣམ་པ་ལ་ཐུག་བྱས་བྱས་ང་ཚོ་ཤོ་འདྲ་རྒྱབ། འདུག་ཨེ་འདྲ་འདྲ་བོ་ཡིན་པ་གི་ད་དེ་ཡིན། Action. ཊིབ་ཊོབ་ཊིབ་ཊོབ་ཨེ། མ་ཚད་ཁྱེད་རང་གི་ཊིབ་ཊོབ་དེ་ང་ཏག་ཏག་བཟོས་པ། ངའི་རོལ་འདི་འདི་རེད། འདི་ནང་ལ་ཡ་ད་ལྟ་ལྟད་མོ་འདི་ནང་ལོགས་ལ་ཡ་དམག་དཔོན་ལགས་ཅིག་ཡོད་རེད། འདི་དམག་དཔོན་ལགས་འདི་གི་གྲོང་པའི་གི་རོལ་གཙོ་བོ་འདི་རེད། ཨ་ནི་ད་འདི་ནང་ལ་མང་ཆེ་ཨ་ནི་སྐྱེ་དམན་སྐོར་ལ་ཡ་ཅིག་བཤད་བསྡད་འགྲོ་ཅིག་འདི་འདྲ་འགྲོ་ཅིག་རེད། ཤུ་ཤུ་ཤུ། དམག་མི་དམག་ལ་འགྲོ་དུས་མེ་མདའ་ནང་ལ་ལས་ཤིག་ཟ་བས། ཡ་ཤུ་ཤུ་ཤུ། དམག་མི་དམག་ལ་འགྲོ་དུས་སྐྱེ་དམན་གྲོང་པའི་ཁྱི་ཞིག་ཟ་བོ། གྲོང་པ་ཁྱེད་རང་རེད་བ་ནི། དམག་དཔོན་ལགས་རྩེད་མོ་རྩེ་རྩེད་མོ་རྩེ། ཡང་དམག་དཔོན་ལགས་ངའི་རྐུབ་ལ་ཡ་མེ་སྒྱོགས་རྒྱག་ཉན་གི་འདུག་སོ་སོའི་ཁ་སོ་ར་ཅིག་པེ་ཤན་སོ་ར་ཅིག་རེད། དེ་འདྲ་ཅིག་པར་རྒྱག་ལ་དགའ་བོ་ཡོད་རེད་པ་ཆུང་ཆུང་ནས། ཨ་ནི་རྟག་པར་དེ་འདྲ་སོ་ར་བསམ་བསྡད་འདུག་པཎ་ཆེན་ལྟད་མོ་སོ་ར་བཟོས་མུ་བི་རོ་བཟོས་ཟེར་ན་ཁོ་ར་ཅིག་ཆ་རྐྱེན་རོ་ཞིག་ག་ཚོད་འཛོམས་དགོས་ཀྱི་ན། ཨ་ནི་ཅིག་སེཊ་ཁོ་རང་དཀའ་ངལ་རོ་ཞིག་ག་འདྲ་རོ་ཞིག་ཡོད་ན་བསམ་སྟེ་སེམས་པའི་ནང་བསམ་བསྡད་མ་གཏོགས་སོ་སོ་རང་གི་དེ་ཅིག་ཉམས་མྱོང་སོ་ར་ཅིག་སོ་སོ་རང་ཐོག་ལ་དེ་མྱོང་ཐུབ་ཡ་དེ་འདྲ་གལ་བྱུང་མ་སོང་ར་བ། ཨ་ནི་ད་ལྟ་དེ་འདུག་སེ་ག་སྲིད་པར་རྒྱབ་ཐུབ་ན་ཡག་པོ་ཡོང་ས་རེད་ཟེར་དུས་ང་རང་དེ་སོ་སོ་རང་ལ་ཅིག་གོ་སྐབས་རོ་ཞིག་ལེན་བྱས་པའི་དེ་ཐེ་ཚོམ་མེད་པ། དེ་འདྲའི་ཞབས་ཕྱི་ཞུ་དང་ཞུ་ཟེར་བྱས་ཞུས་པ་ཡིན་རོ། བྱས་ཙང་སོ་སོའི་ངོས་ནས་ཉམས་མྱོང་ཆེན་པོ་ཞིག་བསགས་སོང་། ཨ་ནི་ཨེམ་ཆི་ལགས་ཀྱིས་གཤག་བཅོས་བཏང་ལབ་ཚར་ན་མོ་ལ་ཡར་སྒུག་བྱས་ག་བྱེད་ག་ག་རེ་སིག་ནལ་ཡག་པོ་རོ་ས་རེད་ལ། ཨོ་ཁེ། ཨོ་ཡ་ད་རེད། འདི་ངའི་དོན་བྱ་འདི་མོ་པ་ཞིག་རེད་ཤག་བྱས་ཙང་ཡང་ཁོ་རང་དྲན་པ་ཞེ་དྲག་བརྟན་པོ་མེད་མཁན་ཞིག་སྤྱིར་བཏང་མི་ཡག་པོ་ཞིག་ཡིན་པ་ལ། ཡང་ཁོ་རང་ཅིག་ཀླད་པའི་ནང་ལ་ཡ་མི་གཞན་པ་འདྲ་བྱས་ན་ཁོ་ཡ་བསམ་བློ་གཅིག་མ་གཏོགས་ཡོད་མ་རེད། ཁོ་ཡ་བསམ་བློ་གཉིས་གསུམ་འདི་འདྲ་འཁོར་མཁན་འདི་འདྲ་རེད་འདུག་ཨ། གཅིག་བྱེད་ཀྱི་བྱེད་ཀྱི་ཡང་གཉིས་དེ་དྲན་པ་བྱས་གཉིས་པ་དེ་ཁོ་བསམ་བློ་འཁོར་ཨེ་འདྲ་བྱེད་མཁན་མོ་པ་གི་དོན་བྱ་གཏོར་སྐྱོན་འགྲོ་གི་ཞིག་འདུག་ངེད་ཀྱི་རོལ་དེ་ཅིག་ཁ་ལོར། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་མི་མང་པོ་ཅིག་གིས་ད་གོ་སིབ་འདྲ་མི་འདྲ་མང་པོ་ཡོད་དུས་ཙམ་པ་སྐྱེ་དམན་དཔེ་སྦུ་སུ་དོག་པོ་ཅིག་སྐད་ཆ་འདྲ་མི་འདྲ་གོ་དུས་དེ་སེམས་པ་སོ་སོ་སེམས་པ་སྦུ་སུ་དོག་པོ་བྱེད་རོགས། ད་མི་གིས་ཅིག་ལབ་ཀྱི་འདུག་མི་གིས་སྐད་ཆ་འདྲ་མི་འདྲ་གོ་དུས་ཙམ་པ་ལ་སོ་སོ་སེམས་པ་སྐྱིད་པོ་མེད་པ་ཆགས་དེ་ངེད་ཀྱི་ད་ཨེ་འདྲ་འདྲ་བོ་ཅིག་ Wrap up. Dinner, have a party.